རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ལྷོ་ཀོ་རི་ཡ་དུ་བཞུགས་མཁན་བོད་ཀྱི་གཞས་པ་ཁ་རག་སྤེན་པ་ལགས་ཡིན། ཁོང་ཐོག་མར་བོད་གཞུང་ཟློས་གར་ནས་རིག་གཞུང་སློབ་སྦྱོང་གནང་ཡོད་པ་དང་། དེ་ནས་རིམ་བཞིན་ལྷོ་ཀོ་རི་ཡའི་ཡོངས་གྲགས་ཆེ་བའི་མཐོ་སློབ་ Korea National University of Arts ནས་ཆེས་མཐོའི་རིག་རྩལ་གྱི་སློབ་སྦྱོང་གནང་ཡོད། ཁོང་ནས་ད་བར་ཀོ་རི་ཡ་རྒྱལ་ཡོངས་ཀྱི་གཟུགས་མཐོང་རླུང་འཕྲིན་དང་། དེ་བཞིན་འདུ་འཛོམས་ཆེ་ཁག་མང་པོའི་ནང་མཉམ་ཞུགས་གནང་མུས་རེད་འདུག་དེ་རིང་ང་ཚོས་ཁ་རག་སྤེན་པ་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། ཁ་རག་སྤེན་པ་ལགས། ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་རག་སྤེན་པ་ལགས་ལ་ཡ་བཅར་འདྲི་མ་ཞུ་གོང་ལ་ཡ་ཨ་ནི་ཁོང་གིས་བཏང་པའི་གཞས་བདུན་ཅུའི་དབྱངས་སྙན་ཞེས་པ་དེ་གཟིགས་རོགས་གནང་། རྣམ་པ་ཚོས་གོང་དུ་གཟིགས་པ་དེ་ནི་ཁ་རག་སྤེན་པ་ལགས་ཀྱིས་བཏང་གནང་པའི་ཨ་ནི་གཞས་ཀྱི་བརྙན་འཕྲིན་ཅིག་རེད། ཁ་རག་སྤེན་པ་ལགས། ཨ་ནི་ཁྱེད་རང་གཞས་དང་ཨ་ནི་ཞབས་བྲོ་ལ་ཡ་ཨ་ནི་དོ་སྣང་དང་ཨ་ནི་འདུན་པ་དེ་ག་འདྲ་ཞིག་སླེབས་པ་ཡིན་ན། ལགས་འོང་། ད་གཞས་དང་ཞབས་བྲོ་ལབ་ཡས་དེ་ད་ཆུང་ཆུང་ནས་ང་རང་ཚོའི་ཁ་ས་ངའི་ཕ་མེས་ནས་ཕ་མ། ཕ་མ་ནས་ཕ་མ་བྱས། ད་གཞས་དང་ཞབས་བྲོ་ལ་དགའ་བོ་རྐྱང་རྐྱང་རེད་ཤག་ཨ་ནི་ངའི་ཨ་མ་ལགས་དེ་ཨ་མ་ལགས་ཡང་དཔེ་གཞས་ལ་དགའ་བོ་བྱས། ཨ་ནི་ང་རང་ཆུང་དུས་ནས་ཡ་ད་ང་རང་ཚོའི་གྲོང་གསེབ་ལ་ཡ་ད་མཛད་སྒོ་དང་ག་རེ་དགའ་དགའ་སྤྲོ་སྤྲོ་ག་དུས་ཡོད་པ་ཡིན་ན་ཡ། ད་ང་རང་ལ་ཡ་གཞས་བཏང་རོགས་བྱས་དང་བྱས། ཨ་ནི་ཁོ་རང་ཚོས་ཀྱི་རེད་དེ། ངས་གཞས་ཡག་པོ་བཏང་གི་རེད་བྱས་བྱས། ཨ་ནི་ཏོག་ཙམ་ཏོག་ཙམ་བྱས་ཆུང་ཆུང་ནས་གཞས་ཏོག་ཙམ་བཏང་ནས་སླེབས་པ་ཡིན་ལ། ཨ་ནི་ཅིག་ཁ་ས་འདི་འདྲའི་པོ་རོ་གྷ་རམ་ཆུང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 ་ལ། མཛད་སྒོ་ཆུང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 ་ལ་ཡ་ང་རང་ཚོ་ཕྲུ་གུ་ཁ་ཤས་བྱས། ང་རང་ཁ་ཤས་བྱས། ཨ་ནི་ཅིག་གཞས་དང་པོ་ག་རེ་བཏང་གི་ཡིན། གཉིས་པ་ག་རེ་བཏང་གི་པས། གསུམ་པ་ག་རེ་བཏང་གི་པས། བཞི་པ་ག་རེ་བཏང་གི་པས་ཟེར་ངས་ལེའུ་འདི་ཚོ་ང་རང་གིས་བཟོས་བྱས། ཨ་ནི་ང་རང་ཚོ་ཅིག་འཁྲབ་སྟོན་འདྲ་བོ་བྱས་བྱས། ཆུང་ཆུང་ནས་ཡང་དབྱིངས་དེ་འདྲ་ཞིག་ཡོད་ཞུ་ཡ་ཡིན། ཁ་རག་སྤེན་པ་ལགས། ཨ་ནི་ཐོག་མར་ཨ་ནི་བོད་གཞུང་ཟློས་གར་ནས་ཨ་ནི་བོད་ཀྱི་རིག་རྩལ་སློབ་སྦྱོང་གནང་པ་རེད། ཨ་ནི་དེ་ནས་ཨ་ནི་Korea National University of Arts དེའི་ནང་ལོགས་ནས་ཅིག་མཐོ་སློབ་ཀྱི་སློབ་སྦྱོང་གནང་ཤག་ཨ་ནི་ཀོ་རི་ཡ་གི་ཨ་ནི་མཐོ་སློབ་དེའི་ནང་ལོགས་ལ་ཡ་ཅིག་སློབ་སྦྱོང་གནང་ཡས་དེ་ཨ་ནི་ག་འདྲ་ཞིག་བྱུང་བ་ཡིན་ན། ད་དང་པོ་དེ་ཡ་ང་ཡ་དེ་Culture Exchange སྒང་ལ་འདུག་སླེབས་པ་ཡིན། ཟླ་བ་6་གི་རིང་ལ་ཡ་ཁོ་རང་ཚོའི་གི་ཟབ་སྦྱོང་ཞིག་སྤྲད་ཀྱི་ཡོད་རེད། ཀོ་རི་ཡ་གི་ཨ་ནི་ཀལ་ཅར་དེ་འདྲ་ཡོད་བྱས་བྱས། ཨ་ནི་ད་ཕྱི་རྒྱལ་ཕྱི་མི་མང་ལ་ཡ་འདུག་སེ་ཁོ་རང་ཚོ་ཁྱབ་བསྒྲགས་བཏང་གི་ཡོད་རེད། དེ་གི་ཨ་ནི་ཟླ་བ་6་ཀོན་ཊེག་འདུག་སེ་རག་སོང་། འདུག་སེ་བྱས་བྱས་ཨ་ནི་ཕ་གིའི་Korea National University of Arts གི་ཨ་ནི་ཁོ་རང་གི་མེ་ནེ་ཇར་གྱིས་ཨ་ནི་ང་རང་ལ་ཡ་ཁྱེད་རང་གོ་སྐབས་དེ་འདྲ་ཡོད་རེད་ཟེར་བྱས། སློབ་སྦྱོང་སྦྱང་ཡག་གི་གོ་སྐབས་ཡོད་རེད། སློབ་སྦྱོང་ག་རེ་སྦྱང་སྙིང་བྲོ་འདུག་དེ་སྒང་ལ་ཡ་ཁྱེད་རང་གིས་ཨེབ་ལའི་བྱས་པ་ཡིན་པ་ཡིན་ན་ཨ་ནི་གོ་སྐབས་རག་གི་རེད་ཟེར་བྱས། ཨ་ནི་ཨ་མ་ཇང་ཧག་ཟེར་ན་ཨ་མ་སི་ཀོ་ལར་ཤིབ་ལབ་ཡ་ཞིག་ཁོ་རང་ཚོ་པོ་རོ་གྷ་རམ་ཞིག་འདུག་ལ། འོ་དེ་ལ་ཨ་ནི་ཁུ་ཆི་ཐུ་ཤི་ད་ང་ཡ་སྔོན་མ་ཆུང་ཆུང་ནས་གཞས་ཞབས་བྲོ་ལ་དགའ་པོ་བྱས། ཨ་ནི་གཞས་ཀྱི་བཟོ་སྟངས་འདི་སྒང་ལ་ཡ་ཨ་ནི་ཅིག་རོལ་དབྱངས་གསར་རྩོམ་པའི་སྒང་ལ་སློབ་སྦྱོང་བྱེད་སྙིང་བྲོ་གི་འདུག་ཞེས་ཀྱང་ཨ་ནི་ཡར་ཞུས་པ་ཡིན། ཨ་ནི་ཨོ་འགྲིག་གི་རེད། ཨ་ནི་ཁྱེད་རང་ཚོས་ཨ་ནི་ཁྱེད་རང་གི་ལོ་རྒྱུས་དང་བཅས་པའི་ཨ་ནི་ག་འདྲ་ག་འདྲ་ཡིན་པས། ད་ལྟ་བར་དུ་ག་རེ་བྱས་བཞག་ཡོད། ག་རེ་ཡོད། ཉམས་མྱོང་ག་རེ་ཡོད། ཆ་ཚང་ཅིག་བྲིས་ནས་ཨ་ནི་འདུག་སེ་ང་ལ་སྤྲད་དང་གསུངས་སོང་། ཨ་ནི་ངས་འདུག་སེ་སྤྲད་པ་ཡིན། ཨ་ནི་ཁྱེད་ལ་ཡ་རྒྱ་གར་མ་འགྲོ་བདུན་ཕྲག་གཅིག་སྔོན་ལ་ཡ་ཨ་ནི་ང་ལ་ཡ་གཏམ་བཟང་ཅིག་འབྱོར་སོང་། ཨ་ནི་ཁྱེད་རང་དེ་ཨ་ནི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཤིག་ཁྱེད་རང་ལ་རག་སོང་ཟེར། ཨ་ནི་ད་ཁྱེད་རང་རྒྱ་གར་ལ་མ་འགྲོ་བ་བྱས་སློབ་སྦྱོང་དེ་སློབ་སྦྱོང་མུ་མཐུད་བྱས་ན་འགྲིག་གི་རེད་གསུངས་བྱས། ཨ་ནི་ལོ་བཞིའི་རིང་ལ་ཡ་སི་ཀོ་ལར་ཤིབ་རག་བྱས། ལོ་བཞིའི་རིང་ལ་ཡ་ཨ་ནི་ཀོ་རི་ཡ་གི་ཨ་ནི་རོལ་དབྱངས། ཀོ་རི་ཡ་གི་ལ་ཁ་ལོ་རིག་གཞུང་ལ་རིག་གཞུང་གི་ཨ་ནི་རོལ་དབྱངས་གསར་རྩོམ་པའི་སྒང་ལ་ཡ་ངས་ཀྱི་སློབ་སྦྱོང་བྱེད་ཡ་གོ་སྐབས་རག་སོང་ཞུ་ཡ་ཡིན། ཁ་རག་སྤེན་པ་ལགས། ཁྱེད་རང་གིས་སློབ་སྦྱོང་གནང་ཡས་ཀྱི་ལག་འཁྱེར་གྱི་མིང་དེ་ལ་ཡ་ག་རེ་ཟེར་གྱི་ཡོད་རེད། ཨ་ནི་ངའི་གི་ཌིག་རི་དེ་གང་མིང་དེ་ཡ་འདི་ལ་འོ་ད་ཀོ་རི་ཡན་སྐད་ལ་ཞུ་བ་ཡིན་པ་ཡིན་ན། ཧན་གུག་ཇོན་ཐུང་ཨུ་མག་ཆབ་ཁུག་ཀོ་རི་ཡ་གི་ཐུན་མོང་མ་ཡིན་པའི་རོལ་དབྱངས་གསར་རྩོམ་འོ་འདུག་སེ་ལ་རེད། ད་དེའི་རྗེས་ལ་ཨ་ནི་ཁ་རག་སྤེན་པ་ལགས་ཁྱེད་རང་གིས་ཨ་ནི་ཀོ་རི་ཡ་གི་ད་གཟུགས་མཐོང་རླུང་འཕྲིན་འདྲ་མིན་རེད། ད་ག་ནང་བཞིན་པ་སྡིངས་ཆའི་སྒང་གི་ཨ་ནི་འཁྲབ་སྟོན་མང་པོ་ཅིག་ལ་མཉམ་ཞུགས་གནང་བཞག་ཁྱེད་རང་གིས་ཚོད་དཔག་གནང་པ་ཡིན་ན་ཨ་ནི་ད་བར་ཨ་ནི་འཁྲབ་སྟོན་ཁག་ག་ཚོད་གནང་ཡོད་ཡིན་ན། ད་ཆེས་ཆེས་ཊི་ཝི་ད་སྐད་གྲགས་ཚ་བ་བྱས། ད་ཀོ་རི་ཡ་ནང་ལོགས་ལ་ཡ་ཊི་ཝི་སྐད་གྲགས་ཚ་ཚ་དེ་འདྲས་ཨ་ནི་ང་ཚོ་ཡ་ལྔ་ཙམ་བྱུང་བཞག་ཞུ་ཡ་ཡིན། ཨ་ནི་རེ་ཌི་ཡོ་ནང་ལོགས་ལ་ཡ་ཨ་ནི་སྐད་ཆ་བཤད་ཡ་གི་དེ་འདྲས་གོ་སྐབས་མང་པོ་རག་སོང་། 2010་ལ་ཡ་MWTV་ལ་ཡ་ཁོང་རང་ཚོ་ཡ་ངའི་སྒང་ལ་ཡ་ཌོ་ཀུ་མེན་ཊི་ཆུང་ཆུང་ཞིག་བཟོས་ཡོད་རེད། དེ་ནས་ནི་2010་ནང་ལོགས་ལ་ཡང་ KBS2་བྱས་སེང་བང་སོང་བྱས། ད་ང་འདི་ཀོ་རི་ཡ་སློབ་སྦྱོང་སྦྱང་བཞིན་པའི་སྒང་ལ་ཡ་ཨ་ནི་ཕྱིའི་གི་རྒྱལ་ཁབ་ཀྱི་མི་དེ་ཚོ་ཨ་ནི་ཀོ་རི་ཡ་གི་སྒང་ལ་སློབ་སྦྱོང་བྱས་བྱས། ཨ་ནི་ཡང་ཁོ་རང་ཚོས་དེ་པྲོ་གྲམ་ཅིག་བཟོས་ནས་ཡང་འདུག་སྟོན་གྱི་ཡོད་རེད། འདི་ཡང་ཁོ་རང་ཊི་ཝི་ནིའུ་སི་རང་རེད། ནིའུ་སི་རེད་ཞུ་ཡ་ཡིན། འདི་ཞོགས་ཀས་སྔ་པོ་སྟོན་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནས་ཡ་ SBS་བྱས་སི་ཊར་ཀིང་ལ་ཡ་ཞུ། 2013་ལ་ཡ་ད་འདི་ནང་དང་སྔོན་མ་ང་རང་ཡ་ང་ཚོ་ Multicultural Singing Group ལ་ནི་ང་རང་ཚོ་གཅིག་ཡོད་རེད། འོ་འདི་ནང་ལ་གཞས་བཏང་དུས་ང་རང་ཚོ་ཡ་ད་འདི་དཔེ་ཆེན་པོ་ཅིག་ཀོ་རི་ཡ་ནང་ལོགས་ལ་ཡ་སྐད་གྲགས་ཚ་པོ་ཡོད་རེད། ཕྱིའི་རྒྱལ་ཁབ་ལ་ཡིན་ན་ཡ་སྐད་གྲགས་ཚ་པོ་ཡོད་རེད་ཞུ་ཡ་ཡིན། དེ་ནས་ནི་ཡ་ཨ་ནི་ཆུང་སུ་ཉོན་ཐ་མུ་ན་ཨིན་ཊར་བིའུ། ད་གཞོན་སྐྱེས་ཀྱི་གཞོན་ནུ་གི་ཨ་ནི་ཡ་ཅིག་སྤུ་གུ་ཚོ་གི་ཨ་ནི་ད་ཡང་ཕྱིའི་རྒྱལ་ཁབ་ཀྱི་རིག་གཞུང་སྒང་ལ་ཡ་ད་སྦྱང་སྙིང་བྲོ་བ་དང་འདོད་པ་ཡོད་པ་དང་དབྱིངས་ཡོད་པ་དེ་ཚོ་ཁོ་རང་ཚོ་གི་ཡང་ཊི་ཝི་པྲོ་གྲམ་ཅིག་བཟོས་ཡོད་རེད། དེ་2013་ལ་ཡིན། ད་དེ་ལའིབ་རང་སྐད་ཆ་བཤད་བྱས་གཞས་བཏང་བྱས་བོད་པའི་སྒང་ལ་བཤད། ཨ་འདུག་ལ་བཤད་སྤུ་གུ་ཚོ་མ་ལོ་བ་ལ་འདུག་སེ་བསྡད་བྱས་ཨ་འདུག་སེ་བྱས་བྱས་ཡང་གོ་སྐབས་ཅིག་རག་སོང་ཞུ་ཡ་ཡིན། དེ་ནས་ནི་ཡ། ད་ཟླ་ཉིན་ལོ་རེད་ཞུ་ཡ་ཡིན། ཟླ་ཉིན་ལོ་ཡ་ BTN་ད་ནང་པའི་ཊི་ཝི་ཞུ་དགོས་ར། བོད་སྐྱོད་ཊི་ཝི་ཞུ་གི་འདུག་དེ་2016་ལ་ཡ་ད་དེ་UCC་ཅིག་སྐྱབས་མགོན་ཡིད་བཞིན་ནོར་བུ་ཁང་ལ་ཡ་UCC་ཐུང་ཐུང་ཅིག་བཟོས་ཡོད་རེད། སྐར་མ་3་ནས་4་ཞིག་འདུག་སེ་ཅིག་བཟོ་ཡ་གི་གོ་སྐབས་ཅིག་རག་ཡོད་རེད། དེ་ཡ་ང་ཚོ་ཨང་ཀི་དང་པོ་ལེན་སོང་ཞུ་ཡ་ཡིན། ད་དེ་གི་འགྲོ་དེ་ག་རེ་སྒང་ལ་ཞུ་ན་སྐྱབས་མགོན་ཡིད་བཞིན་ནོར་བུ་ཆེ་ད་དེ་ཀོ་རི་ཡ་ལ་ཡ་ཕེབས་ཐུབ་ཡ་གི་ད་འབད་བརྩོན་མང་པོ་ཞིག་གནང་གི་ཡོད་རེད། འོ་འདི་གུ་རུབ་ཅིག་ཡོད་རེད་བ་ལ། འོ་འདི་ཁོ་རང་ཚོ་གི་ཨ་ནི་ད་དེ་སྐུ་མདུན་ཀོ་རི་ཡ་ནང་ལོགས་ལ་ད་སྐུ་མདུན་མཁྱེན་པ་ཡང་མང་པོ་བཞུགས་ཡོད་རེད། མི་མང་མ་མཁྱེན་པ་ཡང་མི་མང་མང་པོ་བཞུགས་ཡོད་རེད་བ། ད་དེ་གི་མཁྱེན་རྟོགས་ཡོང་ཡ་གི་དོན་དག་ལ་ཡ་ད་ཞེ་ས་མ་ཞུ་བ་ཡིན་ན་ཁྱབ་བསྒྲགས་ལབ་ར། ཨ་ནི་སྐུ་མདུན་ལ་ནི་ག་འདྲས་བྱས་ནས་ནི་ག་འདྲས་བྱས་ནས་ཨ་ནི་ག་རེ་གནང་ཡོད་མེད། མཛད་འཕྲིན་རྒྱས་པོ་དེ་ནས་ག་རེ་ག་རེ་གནང་ཡོད་མེད་དང་འོ་དེ་འདྲའི་སྒང་ལ་ཡ་ད་ང་ཚོ་གཞས་བཟོས་པ་རེད། གཞས་དེ་ང་རང་གདངས་དེ་ང་རང་བཟོས་པ་ཡིན། ཚིག་དེ་ཡ་ང་རང་གི་བཟའ་ཟླ་ཁ་རག་བསྟན་འཛིན་དབྱངས་ཅན་ཐའེ་ཨིན། གང་ཐའེ་ཨིན་ཁོ་རང་གིས་བཟོས་པ་རེད། ཨ་ནི་བི་ཌིའོ་དེ་ཨེ་ཌིཊ་དེ་ཨ་ནི་མོ་རང་རང་གིས་བྱས་པ་རེད་ཞུ་ཡ་ཡིན། ད་འདི་ང་རང་ཚོས་ཨང་ཀི་དང་པོ་ལེན་སོང་། ཨ་ནི་བྱ་དགའ་གསོལ་རས་རག་སོང་ཞུ་ཡ་ཡིན། 저는 인도에서 살았던 티베트 가수 카락 펜파입니다. 반갑습니다. 저는 ད་ཁ་རག་སྤེན་པ་ལགས་ཁྱེད་རང་གཅིག་གི་འཁྲབ་སྟོན་པ་ཅིག་རེད། ཨ་ནི་འདིའི་སྒང་ལ་ཡ་ཨ་ནི་ཁྱེད་རང་བཞུགས་ས་འདི་ད་འདི་ཕྱི་རྒྱལ་གྱི་རྒྱལ་ཁབ་ཀོ་རི་ཡ་ལ་བཞུགས་ཀྱི་ཡོད་རེད། ཨ་ནི་འདིའི་ཐོག་ལ་ཡ་ཁྱེད་རང་གི་ཨ་ནི་དམིགས་བསལ་གྱི་ཚོར་བ་ཞིག་ག་རེ་ཡོད་ཡིན་ན། ད་ཕྱི་རྒྱལ་ལ་དངོས་གནས་ཁོ་རང་ད་ཅི་དཀའ་ལས་ཁག་པོ་འདུག་ཞུ་ཡ་ན། དང་པོ་དེ་ག་རེ་བྱས་ལབ་ཡིན་ན། དང་པོ་དེ་ཡ་ཅིག་ང་ཚོའི་བོད་པའི་སྐད་དེ་ཡ་ད་ཀོ་རི་ཡའི་མི་དེ་ཚོ་གིས་ནི་ཧ་གོ་གི་མ་རེད་བ་ལ། གཞས་ཤིག་བཏང་བ་ཡིན་ན་ནི་ཧ་གོ་གི་མ་རེད་བ། དོན་དག་ག་རེ་ཡིན་མིན་ཧ་གོ་གི་མ་རེད་བ། ད་ཨ་ནི་ཡང་ཁ་ཤས་ཀྱིས་ནི་དཔེ་མཉེས་པོ་གནང་གི་འདུག་ཁ་ཅིག་ན་ཁ་ཤས་ཡང་དེ་ནས་ཅིག་གཞས་དང་ཞབས་བྲོ་དང་དེ་འདྲས་ལ་ཅིག་མིག་ལྟ་ནས་ཡང་འདོད་པ་ཁེངས་ཡ་དེ་འདྲས་ཡང་མི་མང་མང་པོ་ཞིག་ཡོད་རེད་བ། དེ་འདྲས་ཀྱི་ཡང་དཔེ་དགའ་བོ་བྱེད་ཀྱི་འདུག་ཞུ་ཡ་ཡིན། ད་དཀའ་ལས་ཁག་པོ་དེ་ད་ག་རང་རེད། ད་ཅིག་ག་ལ་ད་སྐད་ཡིག་དང་དེ་འདྲས་ཀྱི་ཨ་ནི་ཅིག་གོ་བརྡ་མ་འཕྲོད་པའི་ཅིག་དཀའ་ངལ་ཞིག་རེད་ཞུ་གི་ཡིན། ཨ་ནི་ཅིག་ད་འཁྲབ་སྟོན་བྱས་པ་ཡིན་ན་ཡང་ཅིག་ད་ང་རང་ཚོའི་བོད་པ་རེད་བ། བོད་པ་ཡིན་ཙང་སྐྱབས་བཅོལ་བ་ཡིན་ཙང་ད་ཅིག་མི་གིས་ཨ་ནི་ཨོ་ད་ཁོ་ཡང་བོད་པ་རེད། ཨ་ནི་རྒྱ་མི་གིས་ཅིག་ལབ་མི་ཡོང་ངས་བསམ་བྱས་ཡང་ཅིག་ང་རང་ཚོ་ལ་ཡང་འཁྲབ་སྟོན་ཡིན་ནའི་ཉུང་དུ་འགྲོ་ཡ་འདྲ་བོ་དང་། ཡང་ཁོ་རང་ཚོ་ཡ་ད་ཅིག་བོད་པ་ཡིན་ཙང་ཨ་ནི་རྒྱ་མི་གིས་ཅིག་ལབ་མི་ཡོང་ངས་བསམ་ཡ་དང་། ཡང་རྒྱ་མི་གིས་བཀག་སྡོམ་བྱེད་ཡ་དང་། འདི་འདྲའི་གི་ཨ་ནི་ཡང་དཀའ་ངལ་མང་པོ་ཅིག་འཕྲད་སོང་ཞུ་ཡ་ཡིན། ད་དེའི་ཐད་ལ་ཡ་ཅིག་ཁ་རག་སྤེན་པ་ལགས་ཁྱེད་རང་ག་དུས་ནས་ཅིག་གཞས་དང་ཞབས་བྲོ་དེ་ཚོ་ཅིག་བརྒྱབ་པའི་སྐབས་ལ་ཡ་ད་གཟུགས་མཐོང་གློག་འཕྲིན་རེད། ད་ནང་བཞིན་པ་ཅིག་སྡིངས་ཆ་ཁག་དེ་འདྲ་སྒང་ལ་ཅིག་མཐོང་ཡ་འདུག་ག་དུས་ནས་བོད་ཀྱི་རྒྱལ་དར་དེ་ཅིག་ཁྲ་ཁྲ་ཟིང་ཟིང་ཅན་ཕར་བཀྲམ་ཅན་དེ་དངོས་གནས་ཀྱི་གཟི་བརྗིད་ཅིག་རེད་ཤག་ཨ་ནི་ཁ་རག་སྤེན་པ་ལགས་ཁྱེད་རང་གིས་ཨ་ནི་ད་ལྟ་བར་དུ་ལ་ཡ་ཅིག་གི་འོད་སྡེར་ག་ཚོད་བཏོན་གནང་ཡོད་ཡིན་ན། ད་ད་ལྟ་འདས་པའི་རིང་ལ་ཡང་ལྔ་ཙམ་བཏོན་པ་ཡིན་ལ། དང་པོ་དེ་ཡང་ཞི་བདེ་སྐྱིད་པོ་བྱས། གཉིས་པ་དེ་བདུན་ཅུ་ཡང་ངེས་བྱས། གསུམ་པ་དེ་ཡང་ཚོར་བ་བྱས། བཞི་པ་དེ་Place of Origin Tibet བྱས། ལྔ་པ་དེ་ཡང་འོད་སྣང་ལ་བསྲིངས་པ། Waiting for the Light། ད་དེ་ཞེས་ཁ་ས་འཁོར་ཐག་བཞི་པ་དང་ལྔ་པ་དེ་ང་རང་དེ་ཀོ་རི་ཡ་ལ་བཏོན་པ་ཡིན། ཨ་ནི་ལྔ་པ་དེ་ཡ་འཁོར་ཐག་ལྔ་པ་དེ་ང་རང་རང་ད་དེ་སི་ཊུ་ཌི་ཡོ་ནང་ལོགས་ལ་ཡ་འདུག་སེ་བྱས། རྩོམ་ཡ་དང་རོལ་དབྱངས་རྩོམ་ཡ་དང་མིག་སིང་མ་སི་ཊར་རིང་ཚང་མ་ང་རང་གིས་འདུག་སེ་བྱས་པ་ཡིན་ཞུ་ཡ་ཡིན། ཨ་ནི་འདི་ནས་ཡ་ད་ཅིག་ཨལ་བམ་ཀ་ཝར་ཌི་ཛའིན་དང་ནང་ལོགས་ལ་ཡ་ཨལ་བམ་གྱི་དེབ་བཟོ་ཡ་དང་པར་སྒྲིག་ཡ་དང་ད་དེ་གཞས་ཚིག་སྒྲིག་ཡ་དེ་དེ་ཚང་མ་ལོ་ཡ་ཨ་ནི་ང་རང་གི་བཟའ་ཟླ་ཁ་རག་བསྟན་འཛིན་དབྱངས་ཅན་ལགས་ཁོ་རང་རང་གིས་གནང་རྒྱུ་རེད་ཞུ་ཡ་ཡིན། ལགས་འོང་། ཨ་ནི་ཁ་རག་སྤེན་པ་ལགས་ཁྱེད་རང་ད་འདི་མ་ཡིན་པའི་ཡང་ཅིག་འཆར་གཞི་དེ་འདྲ་གང་ཡོད་ཡིན་ན། ལགས་འོང་། འཆར་གཞི་ད་མང་པོ་ཡོད་ཞུ་ཡ་ཡིན། ད་ཁ་ས་2008ནས་ད་ངས་འདུག་སེ་འཆར་གཞི་བཏིང་བཞག་རྒྱུ་གཅིག་ད་པྲོ་ཇེཀ་ཆེན་པོ་གཅིག་ཡོད་ཞུ་ཡ་ཡིན། ད་འདི་2008ནས་འགོ་བཙུགས་པ་ཡིན། འདི་ཡ་Hand to Hand Project ལབ་ནས་ཡང་འདུག་སེ་པྲོ་ཇེཀ་ཅིག་འགོ་བཙུགས་པ་ཡིན། ད་ཡང་ང་ཀོ་རི་ཡ་ལ་ཡ་སློབ་སྦྱོང་སྦྱངས་དང་སྦྱང་བཞིན་པའི་སྒང་ལ་ཡང་གཟའ་སྤེན་པ་ཨ་ནི་རྟག་པར་ཅིག་ད་ང་རང་ཡང་ཟུར་དུ་ཡང་ཀོན་སེར་དེ་འདྲའི་གཞས་བཏང་ཡ་དང་འཁྲབ་སྟོན་མེད་པ་ཡིན་པ་ཡིན་ན་ཨ་ནི་ཕ་གིའི་ཟ་ཁང་ལ་འགྲོ་བྱས་ཨ་ནི་གཞས་བཏང་བྱས་ཨ་ནི་ཁོ་རང་ཚོའི་ཅིག་ཌོ་ནེ་ཤན་ད་ཉུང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 ་མང་པོ་ད་ཡོད་མ་རེད། ད་ཁ་ཤས་ཀྱིས་ད་ཡང་ཏིས་ཅིག་ཏིས་སྤྲད་ཀྱི་རེད་དེ་ཁ་ཤས་ཀྱིས་ཉུང་ཉུང་ཉུང་སྤྲད་ཀྱི་རེད་པ། ད་འདི་ཡང་གཟའ་སྤེན་པ་རྟག་པར་བཏང་བྱས་མང་པོ་ཞིག་ཆགས་ཡ་དེ་འདྲ་ཡོད་མ་རེད། ད་ལོ་གང་ཚང་ཅིག་བསགས་བྱས་ཨ་ནི་ཅིག་ནང་ལ་འགྲོ་དུས་ལ་དྭགས་ལ་ཡ་རྒྱ་གར་ད་ལ་དྭགས་ལ་ཡ་ཅིག་གུང་སེང་འགྲོ་དུས་ཨ་ནི་ཅིག་སློབ་གྲྭའི་ཕྲུ་གུ་དེ་ཚོ་ལ་ཡ་དེབ་དང་པེན་སིལ་དང་ད་ཇོ་ལགས་འདྲ་བོ་དང་ཨ་ནི་ཕ་མ་སྐྱོ་བོ་དེ་ཚོ་ལ་ཡ་ཅིག་ཕྱག་དངུལ་དུས་ཏོག་ཙམ་ཏོག་ཙམ་ཅིག་འདུག་སེ་ལག་པ་ལ་ཡ་འདུག་སེ་སྤྲད་ཡ་གི་གོ་སྐབས་འདུག་སེ་རག་སོང་། ད་ང་རང་གིས་ཡ་འདུག་སེ་བྱས་པ་ཡིན། ཨ་ནི་དེ་ནས་ཡ་ད་ཉིས་སྟོང་Hand to Hand Project ལབ་ཡ་དེ་ད་དེ་ནས་ལས་ཕར་ལ་སྤྲད་ལབ་ཡ་དེ་Hand to Hand Project ལབ་ཡ་རྒྱུ་མཚན་དེ་ཡིན། དེ་ནས་2013བར་དུ་བྱས་པ་ཡིན། 13 14བར་དུ་བྱས་པ་ཡིན། དེ་ནས་ཡང་ང་ཡང་ཕར་རྒྱ་གར་ལ་དྭགས་ལ་ཡང་འགྲོ་ཡ་མ་བྱུང་བྱས་ཨ་ནི་འདུག་སེ་བྱས་2013 14 15བར་དུ་འདུག་སེ་ལྷག་སོང་། དེ་2016ལ་ཡང་ཟླ་ཉིན་ལོ་འདུག་སེ་འགྲོ་བའི་སྒང་ལ་ཡང་ཨ་ནི་ད་འདི་པྲོ་ཇེཀ་དེ་ཡང་བསྐྱར་འགོ་ནས་མིང་གསར་པ་བཏགས་བྱས་པྲོ་ཇེཀ་དེ་ཏོག་ཙམ་ཆེ་རུ་བཏང་བ་ཡིན། ད་འདི་པྲོ་ཇེཀ་དེ་ཡང་བདེ་བ་པྲོ་ཇེཀ་ལབ་ནས་འདུག་སེ་བྱས་མིང་དེ་བརྗེ་པོ་བརྒྱབ་པ་ཡིན། ཨ་ནི་མ་འོངས་ད་འདི་སྒང་ལ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་མ་འོངས་པ་ལ་ཡ་ཕ་གི་ད་ལ་དྭགས་ཀྱི་གཞིས་ཆགས་ལ་ཡ་ཨ་ནི་ ལའི་བྷི་རེ་རི་ཆུང་ཆུང་ཅིག་དཔེ་མཛོད་ཁང་ཆུང་ཆུང་ཞིག་བཙུགས་ཡག་གི་ཨ་ནི་འདུག་སེ་རེ་བ་འདྲ་བོ་ཞིག་ཡོད། འདི་ངའི་ལྟེ་བ་པྲོ་ཇེཀ་ལབ་པའི་པྲོ་ཇེཀ་ཆེ་ཤོས་དེ། དེ་མིན་པའི་ཨ་ནི་ད་ཡ་ཀོ་རི་ཡ་ལ་ཡ་ད་མ་འོངས་པ་ལ་ཡ་ཅིག་འཁྲབ་སྟོན་འདི་ནས་ཆེན་པོ་དང་ཆེན་པོ་བྱས་ཤིག་ད་འཁྲབ་སྟོན་སྐད་གྲགས་ཚ་ཚ་དེ་འདྲ་ཡ་ཚུར་སྐད་གདན་འདྲེན་ཞུས་བྱས་ཨ་ནི་འཁྲབ་སྟོན་འདི་འདྲ་བྱེད་ཡ་དང་ལྷ་མོ་དང་ད་ཅིག་ཀལ་ཅར་ཤོ་དང་དེ་འདྲ་བྱེད་ཡ་གི་ཡ་ཅིག་འཆར་གཞི་ཡོད། ཨ་ནི་མ་འོངས་པ་ལ་ཡ་ད་ཅིག་ནོ་མེཌ་མིའུ་ཛིག་ཊུར་ལབ་ཡ་ཞིག་ད་ངའི་ནོ་མེཌ་མིའུ་ཛིག་ཊུར་དེ་ཨ་ནི་ཡ་2016ནས་འདུག་འགོ་བཙུགས་པ་ཡིན། ང་རང་དང་པོ་དེ་ཡ་ཨེལ་བམ་འོད་སྣང་ལ་སྲིང་བ་ལབ་ནས་ཨེལ་བམ་ཐོན་དུས་ཨ་ནི་ཨེལ་བམ་ཁྱབ་བསྒྲགས་བྱས། ང་རང་ཡ་འདུག་བོད་དོན་དང་ང་རང་ཁྱབ་བསྒྲགས་བྱས། ད་མཉམ་དུ་ལ་ཡ་འདུག་བྱས་བྱས་ཨ་ནི་ནོ་མེཌ་མིའུ་ཛིག་ཊུར་ལབ་ནས་འདུག་ལོ་གང་ཚང་ཞིག་འདུག་ཊུར་བྱས་པ་ཡིན། དེ་ནས་ཨ་ནི་ལ་དྭགས་ལ་ཡ་འགྲོ་བྱས་ཨ་ནི་ནོ་མེཌ་མིའུ་ཛིག་ཊུར་དེ་འདུག་བྱས་པ་ཡིན། དེ་སྔོན་ལ་ཡ་ག་ས་རྒྱ་གར་ལ་རྡ་རམ་ས་ལ་ལ་ཡ་དེ་དགེ་རྒན་བྱས་པའི་ལྟེ་བའི་ཁང་ལ་ཡ་ཨ་ནི་CDA་བཏོན་བྱས། ད་ཨ་ནི་ཡ་གཟའ་སྤེན་པ་དེ་འདྲ་ཡིན་པ་ཡིན་ན་ཡོང་མིང་སི་ཀུལ་ཡོད། དེ་ལ་ཡ་ཨ་ནི་ཕྱིའི་རྒྱལ་ཁབ་མི་དེ་ཚོ་ལ་ཡ་ད་ཅིག་བོད་པའི་གི་ཨ་ནི་ཅིག་གཞས་དང་ཞབས་བྲོ་དང་ད་དེ་འདྲའི་སྟོན་ཡ་ཆེད་དུ་ཡ་མིའུ་ཛིག་ཊའིམ་ལབ་ནས་ང་རང་ཚོ་ཡ་ཅིག་འདུག་སེ་ལོ་གང་ཚང་ཅིག་བྱས་པ་ཡིན། དེ་ཡ་མུ་མཐུད་བྱས་ད་འདུག་སེ་ཨ་ནི་ནོ་མེཌ་མིའུ་ཛིག་ཊུར་དེ་མིང་ཆེན་པོ་རྒྱབ་བྱས་འདུག་སེ་ཅིག་བྱེད་ཀྱི་ཡོད། མ་འོངས་པ་ལ་ཡ་ད་ནོ་མེཌ་མིའུ་ཛིག་ཊུར་དེ་ཨ་ནི་ཅིག་རྒྱལ་ཁབ་ཚང་མའི་གི་ཅིག་འབྲོག་པ་དེ་ཚོ་ད་གཞས་དེ་ཚོ་འདུག་སེ་རུག་རུག་བཟོས་བྱས་ཨ་ནི་མ་འོངས་པ་ལ་ཡ་ཆེན་པོ་ཞིག་བྱེད་ཐུབ་ཡ་གི་ཡ་འདུག་སེ་བྱས་རེ་བ་ཅིག་བྱེད་ཀྱི་ཡོད། འཆར་གཞི་ཡོད་ཞུ་ཡ་ཡིན། ད་འདི་ངས་ང་གཅིག་པུ་འཆར་གཞི་མེད། ཨ་ནི་ང་ལས་ཚ་ད་ཁོ་རང་དང་མཉམ་དུ་ལ་ཡ་འདུག་སེ་བྱས་ཁོ་རང་གི་ཡ་འདི་འདྲའི་འཆར་གཞི་མང་པོ་ཞིག་འདུག་སེ་བཏིང་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་མ་འོངས་པ་ལ་ཡ་ད་ཅིག་ང་རང་ཡ་ཡང་འཁོར་ཐག་ཡང་གསར་བ་ཅིག་བཟོས་དང་བཟོ་བཞིན་པ་ཡིན། ཨ་ནི་དེ་ཡ་ཁོ་ཁ་རག་གི་གཞས་ད་སྒྲུབ་སྒྲུབ་བྱས་བྱས་ད་ངའི་མིང་ལ་ཡ་ཁ་རག་སྤེན་པ་བྱས་བྱས་ཨ་ནི་ཁ་རག་གཞས་བཏང་གི་མི་འདུག་བྱས་བྱས་ཡ་འདི་འདྲའི་གསུང་མཁན་འདི་འདྲའི་འདི་ཡོད་རོ། ཡིན་ད་ངས་གྲ་སྒྲིག་བྱེད་དེ་བྱེད་གྲ་སྒྲིག་བྱེད་ནས་ཡོང་གི་རོ། ད་འདི་ཡ་ངས་མགྱོགས་པོ་བྱེད་ཡ་ཡིན། ད་མིག་སིང་འདི་ཚར་མ་སོང་བ་གཞན་པ་ཚར་སོང་ཡིན། སྔོན་མ་ཡིན་ན་ཡ་ཉིས་སྟོང་ཁ་ད་ལྟ་འདི་ཟླ་བ་ཕྱི་ཟླ་7པའི་ནང་ལ་ཡ་སྟོན་ཡ་གི་འཆར་གཞི་རེད། ད་ཏིས་ཌི་ལེ་ཆགས་ས་རེད་ཞུ་ཡ་ཡིན། ཏིས་རྗེས་མ་རྒྱང་པོ་ཁེལ་ས་རེད་ལ་ཡིན། ད་དེ་མིན་ག་ནི་འཆར་གཞི་ཆུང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 ་དེ་འདྲའི་མང་པོ་ཡོད་ཞུ་ཡ་ཡིན། ད་ཅིག་ངེད་ཀྱི་འཚོ་བ་དེ་ཡར་རྒྱས་ཆགས་པ་ཡིན་ན་ངས་མི་གཞན་པ་དེ་ཚོ་ལ་ཡ་ཅིག་རོགས་པ་བྱེད་ཡ་དང་འདི་འདྲའི་གི་འཆར་གཞི་མང་པོ་ཞིག་ཡོད་ཞུ་ཡ་ཡིན། ཨ་ནི་སྐྱེ་དམན་གྱི་ཡ་འཆར་གཞི་ཞིག་ཡོད་རེད། ཨ་མ་ལགས་ལ་ཡ་དང་ཨ་ནི་ཅིག་བོད་པའི་གི་རྒན་གོག་དང་དེ་ཚོ་ལ་ཡ་རོགས་པ་བྱེད་ཡ་དང་དེ་འདྲའི་གི་ངའི་བཟའ་ཟླ་དེ་ཁོང་རང་གི་ཡ་དེ་འདྲའི་འཆར་གཞི་ཡོད་རེད། འདི་ཚང་མ་ང་གཉིས་མཉམ་དུ་ལ་འདུག་སེ་བྱེད་ཡ་གི་ཨ་ནི་འབད་བརྩོན་བྱེད་ཡ་ཡིན་ཞུ་ཡ་ཡིན། ཁ་རག་སྤེན་པ་ལགས་ང་ཚོའི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མར་བསྐྱར་དུ་མཇལ།